ད་དེ་རེད་ར། ད་སྐུ་མདུན་རིན་པོ་ཆེ་ནམ་རྒྱུན་པཎ་གྲུབ་17་གསོལ་འདེབས་ལབ་གི་འདུག་ད་དེའི་ནང་ནས་ཆགས་ཡོད་ར། ད་ད་ལྟ་གཙོ་བོ་ད་ལྟ་མགོན་པོ་ཀླུ་སྒྲུབ་རེད། ཨ་ནི་ད་ལྟ་འདི་གི་བར་ནས་མགོན་པོ་ཀླུ་སྒྲུབ་བྱས། ཨ་ནི་ད་མགོན་པོ་ཀླུ་སྒྲུབ་ཡིན་ན་ཁོང་གིས་མཛད་པའི་ཨ་ནི་རིགས་ཚོགས་དྲུག་ཟེར་དཔེ་གལ་ཆེན་པོ་བརྩི་བ་ར་ནམ་རྒྱུན། ཨ་ནི་རྩ་བ་ཤེས་རབ་དང་ཨ་ནི་རིན་ཆེན་ཕྲེང་བ་ལ་སོགས་པ་དང་མང་པོ་ཡོད་ར། དེ་ནས་ད་དེ་དང་པོ་དེ་བྱས། ཨ་ནི་འདིའི་འོག་དེ་འཕགས་པ་ལྷ། ད་འཕགས་པ་ལྷ་ཡིན་ན་ཨ་ནི་ད་ལྟ་བཞི་བརྒྱ་པ་གཞུང་གཙོ་བོ་བཞི་བརྒྱ་པ་མཛད་ཡོད་ར། ཨ་ནི་དེ་རེད་ད། དེ་ནས་མར་ད། འདི་ཡིན་ན་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཡང་ད་ལྟ་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་ཨ་ནི་རྩ་ཤེ། རྩ་ཤེ་ལ་ཨ་ནི་འགྲེལ་བ། ཨ་ནི་ད་ལྟ་བུདྡྷ་པཱ་ལི་ཏ་ཟེར་དེ་མཛད་པ་དང་། ད་སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་ལེགས་ལྡན་འབྱེད་ཡིན་ན་ཨ་ནི་གཙོ་བོ་ཁོང་གིས་ཨ་ནི་ཤེས་རབ་སྒྲོན་མེ། ཤེས་རབ་སྒྲོན་མེ་བྱས། ཨ་ནི་དེ་དང་འདྲ་བའི་ད་མང་པོ་མཛད་ཡོད་རེད། ཁོང་གིས་གཙོ་བོ་ཨ་ནི་རང་རྒྱུད་པའི་ཨ་ནི་ཤིང་རྟའི་སྲོལ་འབྱེད་དེ་བྱས། དེ་ཨ་ནི་རྒྱལ་སྲས་ཟླ་བ་གྲགས་པ། ཟླ་བ་གྲགས་པ་ཡིན་ན་ཨ་ནི་དཔེ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད། ད་དཔེ་གལ་ཆེན་པོ་ཆགས་པ་ཁོང་གིས་མཛད་པའི་ཨ་ནི་གཞུང་ལྟ་བུ་ལ་དཔེར་ན་ཨ་ནི་དབུ་མ་འཇུག་པ། དབུ་མ་ཚིག་གསལ། ད་དེ་ཚོ་ཐམས་ཅད་དཔལ་ལྡན་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མཛད་པའི་རྩ་བ་ཤེས་རབ། ད་དེ་ལ་ཨ་ནི་ཚིག་གི་སྒོ་ནས་འགྲེལ་བ་རྒྱག་དུས་ཨ་ནི་ཚིག་གསལ། ཨ་ནི་དོན་གྱི་སྒོ་ནས་འགྲེལ་བ་རྒྱག་དུས་ཨ་ནི་དབུ་མ་འཇུག་པ་བྱས་ནས། ད་དངོས་གནས་དྲང་གནས་ཁོང་གིས་མཛད་པའི་གཞུང་ད་གཙོ་བོ་འདྲ་ཆགས་པ་ར། ཉམས་ལེན་གྱི་མཐིལ་འདྲ་བོ། ད་སྟོང་ཉིད་སྐོར་ལ་སྐོར་ན། སྐུ་མདུན་རིན་པོ་ཆེ་གསུང་གི་འདུག་སྤྱོད་པའི་ཕྱོགས་ནས་སྐོར་ན་ཨ་ནི་སྤྱོད་འཇུག་ལ་སོགས་པ་ལྟ་གི་ཡོད། ཨ་ནི་ལྟ་བའི་ཆ་ནས་སྐོར་ན་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གིས་མཛད་པའི་ཨ་ནི་དབུ་མ་འཇུག་པ་དེ་འཇུག་པ་རང་འགྲེལ་དེ་ག་དུས་ཡིན་ན་གཟིགས་ཀྱི་ཡོད་གསུངས་པ་ཡ། ད་ཁོང་གིས་ཡང་འཇོག་རེད། ཨ་ནི་ད་ང་ཚོ་ནམ་རྒྱུན་སྤྱོད་འཇུག་འདོན་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཨ་ནི་ཁོང་རེད། ཨ་ནི་ཁོང་གིས་མཛད་པའི་སྤྱོད་འཇུག་ད་ང་ཚོ་སྤྱོད་པའི་ཆ་ད་སྤྱོད་པའི་བྱམས་སྙིང་རྗེ་གི་སྐོར་ལ་ཨ་ནི་ཁོང་གིས་མཛད་ཡག་འཇུག་དེ་དང་རིགས་པ་དེ་བསྟན་པའི་སྒང་མཛད་ཡག་འཇུག་ད་དཔེ་མི་སྲིད་ཡི་གེ་ཁོང་གིས་གཞུང་གལ་ཆེན་པོ་ཤོས་མཛད་ཡོད་རེད། ཨ་ནི་མཁན་ཆེན་ཞི་བ་འཚོ། ཨ་ནི་མཁན་ཆེན་ཞི་བ་འཚོ་ཡིན་ན། ཨ་ནི་ད་ལྟ་དབུ་མ་རང་རྒྱུད་པའི་གཞུང་སྐོར་ལ་མང་པོ་མཛད་ཡོད་རེད། དབུ་མ་རྒྱན་ལ་སོགས་པ། པདྨའི་ངང་ཚུལ། པདྨའི་ངང་ཚུལ་ལབ་དེ་ཀ་མ་ལ་ཤཱི་ལ། ཨ་ནི་ད་ལྟ་ཁོང་ཡིན་ན་གོ་རམས་འཕགས་པ། གོ་རམས་འཕགས་པ་ཟེར་ནས་ཨ་ནི་དཔེ་ཡང་ལྟ་བའི་སྐོར་ལ་མཛད་ཡོད་རེད། ད་འདི་ཨ་ནི་ད་ལྟ་མཁན་སློབ་ཆོས་གསུམ་ར། ད་སྔོན་མ་བོད་ལ་ཕར་ཆོས་དར་འོང་ར། བོད་ལ་ཆོས་དར་འོང་དུས་ཨ་ནི་མཁན་པོ་ཅིག་གུ་རུ་པདྨ་སམ་བྷ་ཝ། ཨ་ནི་བོ་དྷི་ས་ཏྭ། སློབ་དཔོན་ཨ་ནི་པདྨ་འབྱུང་གནས། ཨ་ནི་ཇི་ལྟར་ད་དེ་འདྲ་བོ་རེད། ད་ཆོས་འདྲ་མར་སྤེལ་མཁན་འདྲ་བོ་དེ་ཨ་ནི་མཁན་པོ་བོ་དྷི་ས་ཏྭ་བྱས། ཨ་ནི་ད་དེ་གི་བར་ཆད་དང་དེ་ཚོ་ཐམས་ཅད་ཡོད་ན་ཨ་ནི་དེ་ཚོ་ཕར་ད་བཏུལ་ནས་མེད་པ་བཟོ་མཁན་དེ་ཨ་ནི་སློབ་དཔོན་པདྨ་འབྱུང་གནས་བྱས། ཨ་ནི་དེའི་སྐབས་སུ་ད་ཆོས་གཙོ་བོ་བསམ་ཡས་བཞེངས་ཡོད་ར། ཨ་ནི་ད་ལྟ་མཁན་སློབ་ཆོས་གསུམ་སྐོར་དེ་ཡང་མཇལ་ཡིན་ད། ཨ་ནི་ད་གཙོ་བོ་མཁན་པོ་ཨ་ནི་བོ་དྷི་ས་ཏྭ་བྱས། ཨ་ནི་ཁོང་གིས་ད་གཙོ་བོ་ཆོས་ཀྱི་ཕྱོགས་ལ་ཨ་ནི་སྡོམ་པ་སྲུང་སྟངས་རེད། དེ་ཚོ་ཐམས་ཅད་གུས་ཞབས་ག་འདྲ་བཟོ་དགོས་མིན་དེ་སྐོར་བྱས། ཨ་ནི་སློབ་དཔོན་པདྨ་འབྱུང་གནས་ལྟ་བུ་ཡིན་དགོས་ན་ཨ་ནི་ད་ཁོ་བསམ་ཡས་གཙུག་ལག་ཁང་དང་པོ་རྒྱག་གི་ཡོད་རེད། ཨ་ནི་དེ་དང་བར་ཚོ་ལ་ཨ་ནི་རྐྱེན་དང་བར་ཆད་དེ་ཚོ་ད་མང་པོ་ཞིག་ཡོང་གི་ཡོད་ར། ཨ་ནི་དེ་ཚོ་ཐམས་ཅད་ལ་ཕར་བཏུལ་མཁན་འདྲ་བོ་བྱས། ཨ་ནི་ཁྲི་སྲོང་ལྡེ་བཙན་ལྟ་བུ་ཡིན་ན་ཨ་ནི་དེ་སྐབས་བསམ་ཡས་ལ་སོགས་པ་བཞེངས་ཡོད་ཙང་བསྟན་པའི་སྦྱིན་བདག་ལྟ་བུ་བྱས་ནས་ཨ་ནི་ཁོང་རྣམ་པས་ཀྱི་ཨ་ནི་བོད་ལ་ད་ཆོས་དང་པོ་དེ་དར་ཡག་དེ་ར་བསྟན་པ་སྔ་དར་དེ་ཨ་ནི་མཛད་པ་ཁོང་ཡིན་ད་ཁོང་གི་རྣམ་པས་ཀྱི་དེ་འདྲ་བྱས་ཡོད་རེད་ར། ད་དེའི་གི་སྐུ་ཐང་དེ་ར་བ་རེད་འདུག་ལགས་སོ། ད་དེ་བྱས་ན་ཨ་ནི་གཙོ་བོ་དེ་དཔལ་ལྡན་ཨ་ཏི་ཤ་རེད། ཨ་ནི་བསྟན་པ་སྦྱིན་བདག་སྐབས་སུ་ཨ་ནི་ཁོང་གིས་ཀྱང་བོད་ལ་དེའི་དུས་ད་ཆོས་སྤེལ་ཡག་ད་དེ་ཚོ་དང་ད་དཔེ་བཀའ་དྲིན་ཆེན་པོ་ཞིག་ཆགས་ཡོད་རེད། ད་ནམ་རྒྱུན་ང་ཚོ་དེ་མཛད་པ་པོ་ར། ཨ་ནི་ད་ལྟ་ལམ་སྒྲོན་མཛད་པ་པོ། ལམ་སྒྲོན། ཨ་ནི་ཁོང་གིས་ལམ་སྒྲོན་མཛད། ཨ་ནི་ལམ་སྒྲོན་དེ་ལ་ད་ ཨ་ནི་ལམ་རིམ་ད་ལྟ་རྗེ་རིན་པོ་ཆེ་མཛད་པའི་གི་ལམ་རིམ་ལ་སོགས་པ་དང་རྒྱ་ཆེར་བཏང་ནས་ཨ་ནི་ལམ་རིམ་ཚིག་ར། ད་གཙོ་བོ་འགྲོ་སྲིད་ལམ་ཀ་ར་གཏན་འཁེལ་སྐྱེས་བུ་གསུམ་གྱི་ལམ་གྱི་ཉམས་ལེན་རིམ་པ་དེ། དེ་དང་ཨ་ནི་སྐྱེས་བུ་ད་ཆུང་བ་ལྟ་བུ་ཡིན་ན་སོ་སོ་ཀྱི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་དེ་ག་འདྲས་ཉམས་ལེན་བྱེད་དགོས་མིན་དེ་ཁོང་གིས་བསྟན་ཡོད་རེད། ཨ་ནི་ཡར་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཐར་པ་ཐོབ་ཡག་གི་ཡིན་ན་ཁོང་གིས་ཐོབ་སྟངས་ཀྱི་ཉམས་ལེན་བྱེད་སྟངས་དེ་བསྟན་ཡོད་རེད། ཨ་ནི་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སྟངས་དེ་ཡང་ཁོང་གིས་བསྟན་ཡོད་རེད། ད་དེ་འདྲའི་གི་སྐྱེས་བུ་གསུམ་གྱི་ལམ་རིམ་པ་ཉམས་ལེན་དང་ཆ་ཚང་དེ་ར། ཨ་ནི་ཁོང་དཔེ་བཀའ་དྲིན་ཆེན་པོ་རེད། ཨ་ནི་ལམ་སྒྲོན་མཛད་པ་པོ་ཅིག་འདི་འདུལ་བའི་སྐོར་མཛད་པ་པོ་རེད། སྤྱིར་བཏང་ཨ་ནི་རྗེས་འགྲོ་ཕྱོགས་གཉིས་ལབ་དུས་ཕྱོགས་གཉིས་པོ་དེ་ཨ་ནི་ད་ལྟ་དེ་སློབ་དཔོན་ཤཱཀྱ་འོད་ཟེར་ཡག་དེ་ཁོང་དེ་རེད་འདུག་ད་ལྟ་རྗེས་འགྲོ་ད་ཕྱོགས་གཉིས་ནང་ནས་ད་ལྟ་ཤཱཀྱ་འོད་དང་ཡོན་ཏན་འོད་ཟེར་ད་ཁོང་རྣམ་པ་གཉིས་པོ་རེད། ད་ཁོང་རྣམ་པ་གཉིས་པོ་ལྟ་བུ་ཡིན་ན་འདུལ་བའི་སྐོར་ལ་འདུལ་བ་ཨ་ནི་གི་ཉམས་ལེན་བྱེད་སྟངས་དེའི་སྐོར་ལ་ཨ་ནི་གཞུང་འཛིན་མཛད་པ་པོ་འདྲ་བོ་རེད་འདུག་ཁོང་ཡིན་ན་ད་སློབ་དཔོན་སེང་གེ་བཟང་པོ་རེད་འདུག་སློབ་དཔོན་སེང་གེ་བཟང་པོ་སྤྱིར་བཏང་ཁོང་གིས་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་དཔེ་མི་སྲིད་གལ་ཆེན་པོ་ཞིག་མཛད་རེད། ཨ་ནི་འགྲེལ་པ་མཐོང་ཚར་ཟེར། ད་འགྲེལ་པ་མཐོང་ཚར་ལབ་དུས་ནི་སྤྱིར་བཏང་འགྲེལ་པ་མཐོང་ཚར་དེ་ལ་དཔེ་ཨ་ནི་མདོ་རྒྱུད་རྒྱལ་བའི་འགྲེལ་པ་ནང་ནས་རྒྱ་འགྲེལ་དང་དཔེ་གལ་ཆེན་པོ་བརྩི་དགོས་རེད། ད་ལྟ་ཕར་ཕྱིན་ཨ་ནི་གཟིགས་མཁན་དེ་ཚོ་ཡིན་ན་ད་ལྟ་འགྲེལ་པ་མཐོང་ཚར་དེ་བློ་འཁོར་ཆོག་གི་རེད། ད་དེའི་ནང་ལ་ཀྱི་དངོས་གནས་དངོས་པོ་གཅིག་མཐོང་ཐོས་རྒྱུ་གི་ནང་ལ་འགྲེལ་པ་དཔེ་ཡག་པོ་མཛད་ཡོད་རེད། ད་འགྲེལ་པ་ནང་དུ་མཆོག་ཏུ་གྱུར་པ་ཡིན་ལབ་དགོས་རེད། ད་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་མཛད་པ་པོ་རེད། ད་སློབ་དཔོན་སེང་གེ་བཟང་པོ་རེད། འཕགས་པ་གྲོལ་སྡེ་ཡིན་ནའང་ཁོང་གིས་ཡང་མངོན་རྟོགས་རྒྱན་གྱི་འགྲེལ་པ་མཛད་ཡོད་རེད། འགྲེལ་པ་ད་དཔེ་ཡག་པོ་དེ་འདྲ་མཛད་ཡོད་རེད། ད་དཔལ་ཆོས་ཀྱི་གྲགས་པ་ལྟ་བུའི་སྒོ་ན་ཨ་ནི་རྣམ་འགྲེལ་མཛད་པ་པོ་རེད། རྣམ་འགྲེལ་གྱི་ད་ལྟ་མཛད་པ་པོ་རེད། ཨ་ནི་རྣམ་འགྲེལ་ཟེར་དུས་ད་ང་ཚོ་ཚད་མའི་སྐོར་ལ་དཔེ་གལ་ཆེན་པོ་བརྩི་བ་རེད། ད་ལྟ་སྤྱིར་བཏང་ཨ་ནི་ཚད་མའི་སྐོར་དེ་ལ་ཨ་ནི་ཚད་མ་སྡེ་བདུན་ཟེར་ནས་ཨ་ནི་ལུང་ལྟ་བུའི་ཚད་མ་བཞི་དང་ཨ་ནི་གྲུབ་པ་ཡན་ལག་ལྟ་བུའི་ཚད་མ་བཞི་ཟེར་དེ་འདྲ་གསུངས་ཡོད་རེད། ད་དེའི་ནང་ལུང་ལྟ་བུའི་ནང་ནས་ཨ་ནི་ཚད་མ་དེ་འདྲ་རྣམ་འགྲེལ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་དེའི་མཛད་པ་པོ་རེད། ད་ང་ཚོ་ལ་ནི་ཚད་མ་ལྟ་བ་ལ་ཨ་ནི་ཚད་མ་རྣམ་འགྲེལ་དེ་རྩ་བ་ལྟ་བུ་ཞིག་ནས་ཨ་ནི་དེ་མར་བློ་སེམས་ཨ་ནི་དེ་ལ་ཁུངས་སྐྱེལ་ནས་ཨ་ནི་ད་ཚད་མའི་གི་གཞུང་དེ་ཚོ་ཐམས་ཅད་སློབ་སྦྱོང་བྱེད་དགོས་ར། དེ་ཡིན་དུས་ཨ་ནི་ཁོང་དཔེ་བཀའ་དྲིན་ཆེན་པོ་ཞིག་ཆགས་ཡོད་རེད་ཚད་མའི་སྐོར། ད་སློབ་དཔོན་ཆོས་ཀྱི་གླང་པོ་ལྟ་བུ་ཡིན་ན། ད་སྔོན་མ་རྒྱ་གར་ཡུལ་ལ་ནི་ད་ལྟ་ཕྱི་རོལ་པ་མང་པོ་ཞིག་ཡོད་དུ་ཟེར་ར། ཨ་ནི་ཕྱི་རོལ་པ་མང་པོ་ཞིག་ཡོད་དུས་ཨ་ནི་ཁོང་གིས་ད་ལྟ་བདག་ཅག་སྟོན་པ་ལྟ་བུ་ཡིན་ན་ཚད་མའི་སྐྱེས་བུ་གྲུབ་ར། ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་པར་བྱེད། བསྟན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ནས་ཨ་ནི་ཁོང་གིས་དེ་འདྲའི་མཛད། དེ་འདྲའི་མཛད་ནས་ཨ་ནི་ཁོང་གིས་སྒྲུབ་ཕུག་སྒྲུབ་ཁང་གི་སྒོ་དེ་ཚོ་ལ་ད་བྲིས་ཡག་དུས་ཨ་ནི་དེར་གསུབ་འགྲོ་ལབ་འདུག་ཡི་གེ་དེ་ཚོ་མར་གསུབ། ཨ་ནི་ཁོང་གིས་ད་དེ་འདྲའི་གསུབ་མ་འགྲོ། ཨ་ནི་དེ་ང་འདི་འདྲའི་འབྲི་ཡག་དེ་དགོས་པ་ཁྱད་པར་ཅན་ཞིག་ཡོད་གསུངས། དེ་གསུངས་དུས་ཨ་ནི་ད་ཁྱེད་རང་ལུས་ཅན་ཅིག་ཡིན་ན་ཨ་ནི་ལུས་ཀྱི་ཚུལ་དུ་བསྟན་ཆོག་ལུས་མེད་ཅིག་ན་ག་རེ་ཡིན་ཤོག་ན་ཡང་ནི་ཁྱེད་རང་དེ་འདྲའི་གསུབ་མ་འདོད། ཨ་ནི་ཁྱེད་རང་དེ་འདྲའི་གསུབ་དགོས་ཡག་དགོས་པ་རྒྱུ་མཚན་ཡོད་ན་ང་གཉིས་པོ་རྩོད་པ་བརྒྱབ་ན་འགྲིག་གི་རེད་དེ་འདྲའི་གསུངས་འདུག་ཨ་ནི་རྩོད་པ་རྒྱག་ག་དེ་སླེབས་རེད། ད་དེ་འདྲའི་ལབ་འདུག་ཅེས་ཁ་ནས་མེ་འབར་སྣ་ནས་ཐོག་གཏོང་དེ་ཚོ་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲའི་སླེབས་རེད་ལབ་འདུག་རྩོད་པ་རྒྱག་མཁན། ཨ་ནི་དེ་འདྲའི་རྩོད་པ་རྒྱག་ན་དེ་རྩོད་པ་རྒྱག་དུས་ཨ་ནི་སློབ་དཔོན་ཆོས་ཀྱི་གླང་པོ་ཐུབ་པ་རེད། རྩོད་པ་ཐུབ་ན་ཡིན་ན་ད་དེ་གི་མུ་སྟེགས་པ་དེ་ལ་ཨ་ནི་རྫུ་འཕྲུལ་འདྲ་བསྟན་ནས་མེ་སྲེག་ཡག་གི་ནུས་པ་དེ་འདྲ་ཡོད་ས་རེད། ཨ་ནི་ཁྱོད་ཆུ་བོ་དང་ཡོ་བྱད་དེ་ཚོ་མེ་སྲེག་བཏང་དུ་འདུག་ཨ་ནི་བཏང་དུས་ཨ་ནི་ཁོང་དེ་ཐུགས་ཕམ་བྱུང་རེད་ལབ་གི་འདུག་ཐུགས་ཕམ་བྱུང་ད་དངོས་གནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སྐྱེས་ཟེར་ཡག་དཀའ་ལས་ཁག་པོ་ཞེ་པོ་རེད་ཤག་སོང་། ཨ་ནི་ཀྱེ་སེམས་ཅན་གཅིག་གི་དོན་དག་བཤད་ཡག་ལ་འདི་འདྲའི་དཀའ་ལས་འདུག་ཨ་སོང་། ཨ་ནི་དེ་བཞིན་ད་ཁོང་གིས་ད་ལྟ་ཚད་མར་གྱུར་པ་འགྲོ་ལ་ཕན་པར་བྱེད། བསྟན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཞེས་འབྲི་སའི་གི་རྡོ་ལེབ་ཞིག་ཡོད་ས་རེད། ཨ་ནི་རྡོ་ལེབ་དེ་ནམ་གང་ལ་ཡར་གཡུག་ཨ་ནི་རྡོ་ལེབ་ག་དུས་མར་ས་ས་ན་ད་ང་བྱང་ཆུབ་སེམས་དཔའི་གི་ཨ་ནི་སྡོམ་པ་གཏོང་གི་ཡིན་ཟེར་དུས་དགོངས་འདུག་ཨ་ནི་དེ་དུས་གོང་ནས་ཡར་གཡུག་ཡག་དུས་ཨ་ནི་དེ་མར་ས་ལ་ཟག་ཡག་མེད་གི་རེད་གསུངས་རེད། ས་ལ་ཟག་ཡག་མེད་དགོས་ཡག་དེ་རྒྱུ་མཚན་དེ་ག་རེ་ཐུག་རེད་ལབ་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་རྡོ་ལེབ་དེ་འཇུས་འདུག་ཨ་ནི་བུ་བུ་ཁྱེད་རང་དེ་རིང་མ་བརྗེད། ཨ་ནི་ཁྱེད་རང་གིས་ད་ལྟ་ཚད་མའི་སྐོར་ལ་ད་ཚད་མ་ཀུན་བཏུས་ལ་ཅིག་དེ་རྩོམ་ཤོག་ཟེར། དེ་མ་འོངས་པ་ཨ་ནི་འགྲོ་བ་རྣམས་ཀྱི་མིག་ལྟ་བུར་འགྱུར་གི་རེད་ཟེར། དཔེ་མི་སྲིད་པའི་ག་ནི་གལ་ཆེན་པོ་ཆགས་རེད་གསུངས་རེད། ད་དེ་འདྲའི་སོང་དུས་ཨ་ནི་ཁོང་བྱང་ཆུབ་སེམས་ཀྱི་སྡོམ་པ་གཏོང་རྒྱུ་ཕར་བཞག་ནས་ཨ་ནི་ཁོང་གིས་ཚད་མ་ཀུན་བཏུས་མཛད། ཨ་ནི་ཕྱི་རོལ་པ་དེ་ཚོ་ཕམ་པ་བྱས་ནས་དེ་ནས་ད་ལྟ་ད་དངོས་གནས་དྲང་གནས་ཀྱི་ཆགས་བསྡད་ཡོད། ད་ད་ལྟ་ཚན་རིག་པ་དེ་ཚོ་དང་མཉམ་པོ་སྐད་ཆ་ལབ་དགོས་ན་ཁོང་གིས་མཛད་ཡང་འཇོག་གི་ཨ་ནི་ཚད་མའི་སྐོར་དེ་ཚོ་ཐམས་ཅད་མེད་ན་མེད་ཐབས་མེད་པ་རེད་འདུག་ ད་དེ་ཁོང་བཀའ་དྲིན་ཆེན་པོ་ཆགས་པ་རེད། ད་སློབ་དཔོན་ཆོས་ཀྱི་གླང་པོ། ད་དེ་ཡིན་ན་སློབ་དཔོན་ཐོགས་མེད་རེད། ཐོགས་མེད། ད་ནམ་རྒྱུན་ཡིན་ན་ཨ་ནི་ཤིང་རྟའི་སྲོལ་འབྱེད་རྣམ་པ་གཉིས་ལབ་ཡོད་ར། ཨ་ནི་མགོན་པོ་ཀླུ་སྒྲུབ་དབུ་མ་པའི་ཤིང་རྟའི་སྲོལ་འབྱེད། ཨ་ནི་འཕགས་པ་ཐོགས་མེད་ཡིན་ན་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད། ད་འཕགས་པ་ཐོགས་མེད་ལྟ་བུ་ཡིན་ན་ག་འདྲ་རེད་ཟེར་ན། ཀྱེ་དཀའ་ལས་དངོས་གནས་བསམ་གྱིས་མི་ཁྱབ་པ་རྒྱག་ཡོད་ཡང་འཇོག་ཅིག་ཆགས་ཡོད་རེད། ད་སྒོམ་བརྒྱབ་ནས་ཨ་ནི་ད་ལྟ་ཁོ་ལོ་12་བརྒྱབ། ད་སྒོམ་ལོ་12་བརྒྱབ་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་ཤར་ཟེར་དེ་འདྲ་དེ་འདྲ་ར། དེ་སྒོམ་རྒྱག་འོང་དུས་ཨ་ཅེ་ལོ་གསུམ་སྒོམ་རྒྱག་དེ་ནས་མར་བུད་པ་ར། དེ་ད་གྲོགས་མང་པོ་བཤད་ཡོད་རེད། ད་དེ་བཞིན་མཐའ་མ་མཐའ་མ་གི་དེ་ད་དངོས་གནས་དྲང་གནས་ཀྱི་ཁྱི་མོ་ལབ་དགོས་རེད། ད་ཁྱི་མོ་མོ་མོ་ཟེར་གྱི་གཟུགས་པོའི་སྒང་ལ་འབུ་རྒྱག་དེ་འདྲ། ད་འབུ་དེ་ཚོ་ཕར་མ་ལོན་ན་ཨ་ནི་ཁྱི་མོ་དེ་ཤི་འགྲོ་ར་ལྟ་བུ་ཟེར། ཨ་ནི་འབུ་དེ་ཚོ་ལེན་ན་ཡང་ལག་པའི་གི་ཐོག་ལེན་ན་ཨ་ནི་འབུ་དེ་ཚོ་ཤི་འགྲོ་ར། ད་དེ་ག་རེ་བྱས་ན་སྟབས་བདེ་བོ་མེད་དེ་ཨ་ནི་ཁོང་གིས་སོ་སོའི་གི་ཤ་གཏུབ། ཨ་ནི་ཤ་གཏུབ་ནས་དེའི་སྒང་ལ་ཨ་ནི་འབུ་དེ་ཚོ་ཚུར་ལེན་རེས་དེ་འདྲའི་བྱེད་ལབ་འདུག་ཨ་ནི་དེ་འདྲའི་བྱེད་ཡོང་དུས་ཨ་ནི་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་ཤར་ཟིག་རེད་ལ་རེད། དེ་སྙིང་རྗེ་སྙིང་རྗེ་དེའི་དབང་གིས། ཨ་ནི་ད་དངོས་གནས་བྱས་ན་ད་ལྟ་ཁྱི་མོ་དམར་མོ་རེད་ཟེར་ན་ཁྱི་མོ་དམར་མོ་དེ་འདྲ་མ་རེད། ཡིན་ན་དེ་ཁྱི་མོ་དམར་མོ་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་སྤྲུལ་པ་སྤྲུལ་ཏེ་འགྱོ་རེད་འདུག་ཨ་ནི་ཁོང་ཉམས་ལེན་མཐུག་པོ་ད་ལའང་ད་དངོས་གནས་དྲང་གནས་ཤ་ཚའི་གི་མ་བཟོད་ནས་ཕར་གྱི་སྙིང་རྗེ་ཀུན་ནས་བསླངས་ནས་ཨ་ནི་སོ་སོའི་གི་ཤ་དང་བཅས་པ་གཏུབ་ནས་ཨ་ནི་དེ་འདྲའི་མཛད། ད་དེ་ཁྱེར་ཡོང་དུས་ད་དངོས་གནས་དྲང་གནས་སོ་སོའི་གི་བསོད་ནམས་རྒྱབ་ཆོག་དེ་འདྲའི་ཆགས་འདུག་ཨ་ནི་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་རྗེ་ཨ་ནི་ཁོང་ད་ལྟ་ལྷ་ཡུལ་ལ་ཞིག་སྔ་དྲོ་ཅིག་ཕེབས་པའི་ལུགས་སྲོལ་ཡོད་རེད། ལབ་སྟངས་ཅིག་ཡོད་རེད། ཨ་ནི་ད་ལྟ་མངོན་རྟོགས་ཀྱི་ད་ཕལ་ཆེར་ལྟ་དུས་ཡོང་ཡོད་ན་མེད་ན་ཁོང་གིས་ཨ་ནི་མར་རྟེན་འབྲེལ་ཞུ་ཡག་དང་ཨ་ནི་དེ་དང་ཨ་ནི་རྗེ་རྣམ་པ་གཉིས་རྗེ་རྣམ་པ་གཉིས་ཟེར་མང་པོ་ཞིག་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཁོང་གིས་མར་རྟེན་འབྲེལ་ཞུ་དགོས་ཀྱི་རེད། ཨ་ནི་སེམས་ཙམ་པའི་སློབ་དཔོན་ཆགས་པ་དཔེ་གལ་ཆེན་པོ་ཆགས། ད་དེ་དང་མཉམ་དུ་ཨ་ནི་དེ་ཚོ་ཆོག་དེ་ཨ་ནི་ཁོང་རང་ད་ལྟ་འཕགས་པ་ཐོགས་མེད་ཀྱི་གཅུང་པོ་འདྲ་བོ་རེད། འོག་མ། ཁོང་ཡིན་ན་ཡང་ཁོང་ལ་བཀའ་དྲིན་ཆེན་པོ་ཞིག་རེད། ག་རེ་ཆགས་ཟེར་ན་མཁས་པ་ཡང་རྩེ་དེ་འདྲ་ཆགས། ཡིན་ན་ཁོང་གིས་ད་ཁོ་ཤེས་ཚོར་འདྲ་བོ་ར། ཨ་ནི་ཁོང་གིས་སློབ་དཔོན་དེ་ད་ལྟ་བྱེ་བྲག་སྨྲ་བའི་གི་ལྟ་གྲུབ་ཡོང་རྒྱུ་དེ་འདྲའི་ཞིག་འདུག་ཨ་ནི་དེ་འདྲའི་ལྟ་གྲུབ་ཡོང་རྒྱུ་དེ་འདྲའི་ཡིན་དུས། ཨ་ནི་ཁོང་གིས་ཏོག་ཙམ་ད་དེ་གསུང་རིགས་ལ་ཨ་ནི་ག་རེ་ཟེར། མགོན་པོ་ཀླུ་སྒྲུབ་དེ་ཡི་ཆོ་འཕྲུལ་རེད། ཨ་ཅོ་དེའི་རྗེས་འབྲང་རེད། ག་ལ་བར་ཟེར་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་གསུངས་ཡོད་ཡ་དེ་ཨ་ནི་འགྲིག་གི་མི་འདུག་ལྟ་གྲུབ་དེ། དེའི་རྗེས་སུ་ཨ་ནི་འཕགས་པ་ཐོགས་མེད་ལ་ཨ་ནི་སྟོང་ཉིད་སྐོར་ལ་ཞིག་གསུང་གི་འདུག་དེ་ག་འགྲིག་གི་མི་འདུག་ཟེར་དེ་འདྲའི་གསུང་སྲོལ་ཡོད་རེད་ལ་རེད། ཨ་ནི་ཕྱིས་སུ་ཨ་ནི་འཕགས་པ་ཐོགས་མེད་ཀྱི་སློབ་མ་དེ་འདྲ་མང་པོ་བཏང་། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་དེའི་འཁྲིས་ལ་དེ་འདྲའི་དཔེ་ཆ་དེ་འདྲ་བསྐྱུར་གྱི་ཡོད་ས་ར་གལ་ཆེན་པོ་དེ་འདྲ། ཨ་ནི་སྐྱོར་འོང་དུས་ད་ཁོང་གིས་དངོས་གནས་དྲང་གནས་ཀྱི་སློབ་མ་དེ་ཚོ་ད་ཡོང་དེ་ད་སྤུས་དག་འདུག་ས། ཡིན་ནའི་ད་ཁོང་གི་ལྟ་བ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་འདྲ་དེ་འདྲའི་དགོངས་རེད་ལབ་འདུག་ཨ་ནི་དེའི་རྗེས་སུ་ད་ཡང་ནས་ཡང་དུ་གོ་འོང་དུས་ད་དངོས་གནས་ཡག་པོ་འདུག་བསམ་ནས་ཨ་ནི་འཕགས་པ་ཐོགས་མེད་ལ་ཆོས་ཞུ་བ་བྱས། ཨ་ནི་ད་སོ་སོ་ནོར་ཡོད་པ་དགོངས། ཨ་ནི་འགྱོད་བཤགས་བྱས་རེད་ལ་རེད། ཨ་ནི་འགྱོད་བཤགས་བྱས་ད་དངོས་གནས་དྲང་གནས་ང་རང་གི་ནོར་ཤག་ཨ་ནི་ག་འདྲ་བྱེད་རྒྱུ་ཡོད་རེད་ལབ་དུས་ད་ཚེ་ད་ག་རང་ལ་ཨ་ནི་དབུ་མའི་གི་ལྟ་བ་རྟོགས་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ན་ཨ་ནི་ཕྱིས་སུ་སེམས་ཙམ་པའི་གི་ལྟ་བ་དེ་རྙེད་རེད་ལབ་རེད། ད་སློབ་དཔོན་དབྱིག་གཉེན་ནི་དེ་ཡིན་ན་ད་ང་ཚོའི་ངོ་ལ་རེད། ད་དངོས་གནས་ཀྱི་ག་འདྲ་ཡིན་མིན་ཧ་གོ་ཡ་ཡོད་མ་རེད། ད་རྗེས་སུ་ཨ་ནི་མཛོད་ཀྱི་རྩ་བ་མཛད། མཛོད་ཀྱི་རྩ་བ་མཛད་པ་པོ་རེད། ད་སློབ་དཔོན་དབྱིག་གཉེན་ད་མཛོད་ཀྱི་རྩ་བ་མཛད་ནས་ད་ལྟ་མཛོད་ལྟ་དགོས་ན་ཁོང་གིས་མཛད་ཡག་འཇོག་མཛོད་རྩ་བ་བློ་སེམས་དགོས། ད་དེ་བློ་སེམས་ནས་ཨ་ནི་མར་མཛོད་སློབ་སྦྱོང་བྱེད་ཡག་ད་ཁོང་ག་དཔེ་བཀའ་དྲིན་ཆེན་པོ་ཆགས། རྗེས་སུ་ད་འགྱོད་བཤགས་ཚོར་ཏེ་ཨ་ནི་མཛོད་རྩ་བ་དེ་མཛད་རེད་ལ་རེད། ད་འདི་མཛད་ཡག་དུས་ད་ནམ་རྒྱུན་ཆོས་སྤོང་གི་ལས་བསགས་ཡག་འཇོག་དེ་འདྲའི་སྡིག་པ་ཆེན་པོ་བསགས་ཡག་འཇོག་ཡིན་ན་ཨ་ནི་མཛོད་རྩ་བ་དེ་ཁ་རོག་གིས་ཨ་ནི་དེ་འདྲའི་བསྐྱོན་ན་ཕན་ཐོགས་ཆེན་པོ་ཡོད་རེད་ལབ་འདུག་ཨ་ནི་དེ་འདྲའི་ཅིག་རེད། ཨ་ནི་ད་དེ་ཡིན་དུས་ད་ལྟ་དེ་ག་ཡུལ་ལ་ཨ་ནི་གཙོ་བོ་ད་ལྟ་པཎ་གྲུབ་17་ཟེར་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་པཎ་གྲུབ་17་གི་གསོལ་འདེབས་བརྩམས་དགོས་ཡ། ཨ་ནི་དེ་ཀྱི་པཎ་གྲུབ་17་གི་ད་ལྟ་ང་ཚོ་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡ། གཞུང་བཀའ་པོད་ལྔ་སློབ་སྦྱོང་བྱེད་མཁན་ངོས་ནས་བཤད་ན་ཁོང་རྣམ་པ་ད་མེད་ན་མེད་ཐབས་མེད་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྟོན་པ་རིན་པོ་ཆེ་གིས་མཛད་ཡག་འཇོག་གི་འཁོར་ལོ་གསུམ་གྱི་རིམ་པ་དང་དེ་ཚོ་ཐམས་ཅད་ཀྱི་ནང་དོན་ཧ་གོ་དགོས་ན་ཨ་ནི་པཎ་གྲུབ་17་གི་གཞུང་སློབ་སྦྱོང་མ་བྱས་ཐབས་མེད་དེ་འདྲ་ཆགས་རེད། ད་དེ་སློབ་སྦྱོང་བྱེད་ཡག་ལ་ཨ་ནི་ཁོང་རྣམ་པས་མཛད་པའི་གཞུང་དེ་ཚོ་མེད་ན་སློབ་སྦྱོང་བྱེད་ས་ཁོ་མེད། ལག་པ་འཁྱུད་ས་ཁོ་མེད། ད་ཁོང་རྣམ་པ་དེར་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཞིག་མཛད་ནས་པཎ་གྲུབ་17་གསོལ་འདེབས་མཛད་ཡོད་རེད། ཨ་ནི་ད་ལྟ་ཐང་ཁ་ཡང་བཞེངས་ཚར་རེད། ཨ་ནི་མང་ཤོས་ཀྱིས་ད་སློབ་སྦྱོང་ཡང་བྱེད་ཀྱི་ཡོད་རེད། ད་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། འོ་དེ་འདྲ་རེད། རྒན་ལགས་ཐུགས་རྗེ་གནང་།